I conclude this hearing. ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ངོས་ནས་ད་ལྟ་རྒྱ་ནག་ནང་ངལ་རྩོལ་བཙན་སྐུལ་དང་འབྲེལ་བའི་ཉན་ཞིབ་ཞིག་སྐོང་ཚོགས་གནང་སོང་། Existing legislation, ད་རེས་ཉན་ཞིབ་འདིའི་དམིགས་ཡུལ་གཙོ་བོ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་དུ་ཕྱོགས་གསུམ་པའི་སྤྱི་ཚོགས་ཀྱི་རྩིས་ཞིབ་སྙན་ཐོ་དང་ཁུངས་སྐྱེལ་ར་སྤྲོད་ཀྱི་ཡིག་ཆ་རྣམས་ལོག་སྤྱོད་བྱེད་བཞིན་པ་གསལ་སྟོན་བྱ་རྒྱུ་དང་། དེ་བཞིན་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་དང་ངལ་རྩོལ་རང་དབང་རྡོག་རོལ་གཏོང་བཞིན་པར་གསལ་སྟོན་བྱེད་ཆེད་དུ་ད་དུང་ཐབས་ལམ་གཞན་ཅི་ཞིག་བཏོན་དགོས་པ་བྱ་རྒྱུ་དེ་ཡིན་པ་རེད་འདུག། ད་རེས་ཉན་ཞིབ་གཙོ་སྐྱོང་གནང་མཁན་CECC་ཞེས་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཆེས་མཐོ་བའི་ལས་དོན་ལྷན་ཚོགས་ཀྱི་ཚོགས་གཙོ་གྲོས་ཚོགས་འཐུས་མི་ཁྲིས་སྨིད་ལགས་ཀྱིས། Victims in China. བཙན་ཤེད་ཀྱི་སྲིད་གཞུང་ཞིག་གིས་མི་རིགས་དང་ཆོས་ལུགས་ཀྱི་ཤོག་ཁག་ཅིག་ངལ་རྩོལ་ར་བའི་ནང་བཙོན་འཇུག་བྱས་ཏེ། བྲན་གཡོག་ལྟར་བཙན་ཤེད་ཀྱི་ངལ་རྩོལ་ལ་འཇུག་པ་ལྟ་བུ་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བའི་བདེན་དཔང་གསལ་པོ་དེ་རིང་ཐོན་པ་ཡིན་ན། ཨ་རིའི་ཁེ་ལས་ཚོགས་པ་རྣམས་རྒྱ་ནག་ནས་ཕྱིར་འཐེན་བྱས་ཏེ་གདུག་རྩུབ་ཀྱི་བྱ་སྤྱོད་དེ་འདྲའི་མཉམ་དུ་མཉམ་འབྲེལ་དང་ལག་འབྲེལ་བྱེད་རྒྱུར་ཕྱིར་འཐེན་བྱ་དགོས་ཀྱི་རེད་ཅེས་གསུངས་གནང་སོང་། Fisher Scientific, whose DNA markers have been used by police in Tibet and Xinjiang. ཁོང་གིས་ད་དུང་ཉེ་ཆར་ལས་དོན་ལྷན་ཚོགས་ནས་ཉན་ཞིབ་གཞན་ཞིག་འཚོགས་པའི་སྐབས། རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ནང་བོད་མི་ས་ཡ་མང་པོས་བཙན་གྱིས་DNAའམ་རིགས་རྫས་བསྡུ་རུབ་བྱེད་བཞིན་པ་དང་འབྲེལ་ནས། རིགས་རྫས་བསྡུ་རུབ་ཆེད་ཐར་མོ་ཧྥི་ཤར་ཞེས་ཨ་མི་རི་ཀའི་མེ་ས་ཅུ་སེ་ཊི་ནང་ཡོད་པའི་བཟོ་ཚོང་ཁང་གིས་རྒྱ་ནག་ཉེན་རྟོག་ལས་ཁང་ལ་དངོས་ཟོག་ཕྱིར་ཚོང་བྱེད་ཀྱི་ཡོད་པ་ར་འཕྲོད་བྱུང་བ་དེ་ནི། བཟོ་ཚོང་ཁང་ཁག་ཅིག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བ་དང་། གྲངས་ཉུང་མི་རིགས་ཚོའི་ལུས་པོའི་ནང་ཁྲོལ་བཙན་དབང་ཐོག་བཀོག་བཞིན་པའི་གནད་དོན་ཁག་ཅིག་གསལ་སྟོན་གནང་ཡོད་པ་ངོ་སྤྲོད་གནང་སོང་། རྩ་བའི་འདི་ལོ་སྤྱི་ཟླ་དང་པོའི་ནང་བོད་མི་གཙོ་བོར་གྱུར་བའི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་དང་ཨ་མི་རི་ཀའི་གྲོས་ཚོགས་བཅས་ཀྱི་གནོན་ཤུགས་དང་ཞུ་སྐུལ་རིམ་པ་གནང་བའི་ཁྲོད། ཐར་མོ་ཧྥི་ཤར་སའེན་ཊི་ཕིག་ཚོང་ལས་ཁང་གིས་བོད་རང་སྐྱོང་ལྗོངས་ཟེར་བར་མི་ཡི་རིགས་རྫས་བསྡུ་ལེན་གྱི་ཡོ་ཆས་ཚོང་འགྲེམས་མཚམས་འཇོག་བྱེད་རྒྱུ་ཡིན་པ་གསུངས་ཡོད་པ་རེད། The DNA of millions of Tibetans and Uyghurs. ཐེངས་འདིའི་ཉན་ཞིབ་ཐོག་ཨ་མི་རི་ཀའི་ངལ་རྩོལ་ལྷན་ཁང་གི་དྲུང་ཆེ་ལས་རོགས་གཞོན་པ་ཐི་ཡ་ལི་དང་། ལས་རྩོལ་བའི་ཐོབ་ཐང་ཚོགས་པའི་སྤྱི་ཁྱབ་འགན་འཛིན་སྐོཊ་ནོ་ཝ། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ཉམས་ཞིབ་པ་ཇིམ་ཝོ་མིང་ཊོན་ལགས་དང་། རྒྱ་ནག་ཉམས་ཞིབ་པ་དང་མི་རྒྱུད་དཔྱད་རིག་པ་ཨ་ཌི་རི་ཡན་ཛེན་སི་ལགས་བཅས་ནས་མཉམ་ཞུགས་གནང་ཡོད་པ་དང་། Status of auditing in China. སྐབས་དེར་ཉམས་ཞིབ་པ་ཨ་ཌི་རི་ཡན་ཛེན་སི་ལགས་ཀྱིས་ཤིན་ཅང་ནང་གི་ཡུ་གུར་སོགས་ཁ་ཆེ་གྲངས་ཉུང་མི་རིགས་ཐོག་རྒྱ་ནག་གཞུང་གིས་ངལ་རྩོལ་བཙན་སྐུལ་བྱས་ནས་དངོས་ཟོག་རིགས་འདྲ་མིན་བཟོ་བཞིན་ཡོད་པ་དང་། ཡུ་གུར་རང་སྐྱོང་ཁུལ་དུ་རྒྱ་ནག་གཞུང་གིས་འཛམ་གླིང་གི་བཙན་ཤེད་ངལ་རྩོལ་གྱི་སྒྲིག་འཛུགས་ཆེ་ཤོས་དེ་བཙུགས་ཡོད་པའི་ཐོག་དེ་ཡི་ནང་ཡུ་གུར་གཙོས་པའི་གྲངས་ཉུང་མི་རིགས་ས་ཡ་2་ལྷག་ངལ་རྩོལ་བཙན་སྐུལ་བྱེད་ཀྱི་ཡོད་པ་མ་ཟད། སྒྲིག་འཛུགས་འདི་ནི་གཞི་རིམ་མང་ཚོགས་ཀྱི་སྲིད་གཞུང་ཆེན་པོ་ཞིག་ལ་བརྟེན་ནས་བྱུང་བའི་བཙན་ཤེད་ཀྱི་སྤྱི་ཚོགས་ཁོར་ཡུག་ཅིག་གི་ནང་དུ་ལག་བསྟར་བྱེད་བཞིན་ཡོད་པ་གསུངས་པ་དང་སྦྲགས། གྲངས་ཉུང་མི་རིགས་དེ་དག་ལ་རང་དབང་རྩ་བ་ནས་མེད་པའི་གནད་དོན་ཁག་ཅིག་གསལ་སྟོན་གནང་སོང་། དེ་བཞིན་འཇར་མ་ནིའི་Volkswagen་རླངས་འཁོར་བཟོ་ཚོང་ཁང་ནས་རླངས་འཁོར་དེ་དག་ནང་རྒྱ་ནག་ནས་བཙན་ཤེད་ཀྱིས་ཡུ་གུར་མི་རིགས་ཚོ་བཟོས་པའི་ཆ་ཤས་རྣམས་ཡོད་པ་དེ་དག་བཙན་གྱིས་ངལ་རྩོལ་ལས་རིགས་འདྲ་མིན་ཐོག་བསྐུལ་བཞིན་ཡོད་པའི་གནས་སྟངས་ཐད་རྒྱ་ནག་ནང་མ་འཛུགས་མཚམས་འཇོག་དགོས་པ་མ་ཟད། ཨ་མི་རི་ཀའི་གྲོས་ཚོགས་རྒྱ་ནག་ལས་དོན་ཚོགས་ཆུང་གི་ངོས་ནས་Volkswagen་ཚོང་ལས་ཁང་ལ་གྲོས་ཚོགས་ནང་དྲི་རྩད་བྱེད་དགོས་པའི་ཉན་ཞིབ་ཐོག་མཉམ་ཞུགས་བྱེད་དགོས་པ་གསུངས་གནང་སོང་། Their supply chain out of Xinjiang. པར་པ་ནོར་བདེ་ལགས་མཉམ་དུ་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།